དེང་སང་བླ་མ་ཡང་སྲིད་སོ་སོ་རྫོགས་འགྲོ་དུས་ག་ན་ནང་མི་རང་འཁྲུངས་ཡོང་གི་འདུག་དེང་སང་མི་ཚོ་ཞེ་དྲག་གང་ས་འཁྲུངས་པ་འདུག་དེ་འདྲ་ལབ་གི་ཡོད། ངས་ཞེ་དྲག་བདེན་པ་ཞེ་དྲག་ངས་སྐད་ཆ་དྲང་པོ་བཤད་ན། སྤྲུལ་སྐུ་འཚོ་སྐྱོང་བྱེད་སྟངས་དེ་དཔེ་མ་སྲིད་སྐྱོ་པོ་རེད། ངས་དེའི་སྐོར་དེ་ལ་བསམ་བློ་མང་པོ་བཏང་མྱོང་། དཔེར་ན། ཕ་མ་ཡིན་ན་ཡང་དཔེ་ཨེག་སའི་ཊིང་ཞེ་པོ་ཆགས། རང་སྤུ་གུ་དང་སྤྲུལ་སྐུ་ཆགས་རོགས། དགེ་རྒན་དང་སྐུ་གོང་མ་གི་སློབ་མ་དེ་ཚོ་ཨེག་སའི་ཊིང་ཞེ་པོ་ཆགས། ཁྲིད་སྒང་ལ་བཞག་པར་བརྒྱབ། སོ་ཤལ་མི་ཌི་ཡ་ནང་ཡར་བཙུགས་མར་བཙུགས། དེ་ནི་སྤུ་གུ་དེ་སྤུ་གུ་གཞན་དག་མཉམ་དུ་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བཅད། སེམས་ཆུང་ཡག་དེ་འདྲ་ལ་བཞག་མི་དང་འབྲེལ་བ་མེད་པ་ཅིག་ག་ཚད་ཡིན་ན། ད་དངོས་གནས་བྱས་ན་སྤྲུལ་སྐུ་ཟེར་མཁན་དེ་སང་ཉིན་གནངས་ཉིན་མི་ལ་ཕན་ཐོགས་ཡ་ཅིག་བྱེད་དགོས་ཀྱི་རེད། མི་ལ་ཕན་ཐོགས་ཡ་དང་ཕར་བཞག་མི་དང་མཉམ་དུ་འབྲེལ་བ་བྱེད་རྩ་ནས་མ་ཤེས་མཁན་དེ་འདྲ་བཟོ་བཞག་གི་འདུག་བ། དེ་འདྲ་ཞེ་དྲག་ཡོད་རེད། དཔེ་མ་སྲིད། བྱས་ཙང་སྤྲུལ་སྐུ་འཚོ་སྐྱོང་བྱེད་ཡ་དེ་དངོས་གནས་བོད་པའི་ནང་ལ་སྤྲུལ་སྐུ་འཚོ་སྐྱོང་བྱེད་སྟངས་དེ་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་ག་ན་ཕལ་ཆེར་ཕལ་ཆེར་དེང་སང་ཕྱི་རྒྱལ་ལ་child abuse ཟེར་མཁན་སྐད་ཆ་ཞིག་མི་འདུག་བས། ཕལ་ཆེར་དེ་ཡང་རེད་ས་རེད་བསམ་བསམ་འདྲ་དེ་འདྲ་ཡོད་རེད་ད། རིན་པོ་ཆེ་སོ་སོ་སྒེར་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ངེས་པ་རྙེད་དེ་ད་ཉེ་ཆར་འགྲོ་ཅིག་རེད་བ། ཕྱིས་སུ་ད་དེ་སྔོན་ནི་སྤྲུལ་སྐུ་ཡང་སྲིད་ལབ་ཀྱི་ཡོད་པ་ནི་རེད། སྤྲུལ་སྐུ་ལབ་ཀྱི་ཡོད་པ་ནི། དངོས་གནས་དྲང་གནས་དེང་གི་ངེས་པ་རྙེད་དེ་ད་ཐག་རིང་པོ་ཆགས་བསྡད་ཀྱི་ཡོད་ར། འདི་བར་དུ་འདི་ལ་ཡ་སོ་སོ་རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་ན། འདི་བར་དུ་འདི་ལ་འཁྲབ་བདེ་བ་འདྲ་ཅིག་ཆགས་ཀྱི་ཡོད་ན། འཁྲབ་ད་ང་འཁྲབ་བསྡད་ཀྱི་འདུག་བསམ་པའི་བསམ་བློ་དེ་སླེབས་ཐུབ་ན་དཔེ་ཡག་པོ་རེད། ཞེ་དྲག་ཡག་པོ་རེད་ད་དེ། མང་ཆེ་བ་དེ་ཡང་དྲན་རོགས་བྱེད་འདུག་ཡིན་དྲན། ང་རང་རང་ཡིན་དྲན། དེང་སང་བླ་མ་སྤྲུལ་སྐུ་དེ་འདྲ་ངས་ཧ་གོ་གི་ཁ་ཤས་ཅིག་ང་རང་རང་ཡིན་བསམ་ནས། ཇི་མ་ཇི་ལྟ་བ་དེ་མ་ཐག་པ་དེ་རང་ཡིན་བསམ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་དངོས་གནས་ཡིན་ན་ད་འགྲིག་གི་ཡོད་རེད་བ། དངོས་གནས་མ་ཡིན། ཕ་མ་གིས་ཡང་ཡིན་ཟེར་ལབ། སློབ་མ་འདྲ་པོ་དེ་ཚོ་ཡང་ཡིན་ཟེར་ལབ། རང་གིས་ཡང་ཡིན་ལབ། དགོས་ཡག་གི་དེ་ནི་ད་ལྟ་མཁས་བཙུན་བཟང་པོའི་ཡོན་ཏན་དེའི་ནང་ནས་ཀྱང་བསྟན་པ་ལ་སེམས་ཁྲལ། སེམས་ཅན་ལ་བྱམས་སྙིང་རྗེ། ལས་རྒྱུ་འབྲས་ལ་ཡིད་ཆེས་ཟེར་མཁན་དེ་ཚོ་ནི་གང་ཡང་མེད་ཆོག་ཡིན་ན། དེ་ནི་ཕན་ཐོགས་གང་ཡང་མེད་རེད། རིན་པོ་ཆེ་སོ་སོ་གཅིག་པུ་བཞུགས་པའི་སྐབས་སུ་སྤྱི་ཚོགས་ཀྱི་ཤུགས་རྐྱེན་མེད་པའི་ཐོག་ནས། ཕ་མའི་ཤུགས་རྐྱེན་མེད་པའི་ཐོག་ནས་སོ་སོ་གཅིག་པུ་བཞུགས་པའི་སྐབས་སུ་སོ་སོ་དྲི་བ་ཞིག་བསྐུར་བ་ཡིན་ན་ག་རེ་ཡིན་དགོངས་ཀྱི་ཡོད་ན། ད་དེ་དཔེ་དྲི་བ་ཆེན་པོ་རེད་ད། ཁྱོད་ཀྱི་དྲི་བ་དེ། ཁྱོད་ཀྱི་དྲི་བ་དེ་དཔེ་དྲི་བ་ཆེན་པོ་རེད་ད་ཟེར་ལབ་ཡིན། སློབ་སྦྱོང་སྤྲད་ཡ་ཟེར་མཁན་དེ་ཉེན་ཁ་ཚ་པོ་གི་ལས་ཀ་ཞིག་རེད་འདུག་དེ། དེ་དངོས་གནས་ཕ་མ་རེད། ང་ཚོ་དགེ་རྒན་རེད། སྤྱི་ཚོགས་ཡོངས་རྫོགས་དངོས་གནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་མ་གཏོགས། ཅི་རེད་ཟེར་ན། མི་གཅིག་གི་མི་ཚེ་དེ་ཡོངས་རྫོགས་ལ་ང་ཚོ་གི་ཤུགས་རྐྱེན་ཅིག་ཐེབས་ཡག་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། བྱས་ཙང་ཉེན་ཁ་ཚ་པོ་ཞེ་དྲག་རེད་འདུག་ད་དེ། ཉེན་ཁ་ཚ་པོ་རེད་འདུག་ཁྱོད་ཀྱི་དྲི་བ་དེ་གི་ལན་ངོ་མ་དེ་ང་ཚོ་དགེ་རྒན་ཚོ་སློབ་སྦྱོང་སྤྲད་དུས་སེམས་པ་འདར་ཧྲི་ལེ་ལེ་སྤྲད་དགོས་ས་རེད། ད་འདི་ངས་ང་ཚོ་ད་མི་དེ་གི་མི་ཚེ་དེ་འཕྲོ་བརླག་བཏང་གི་ཡོད་ཡིན་ན་ག་རེ་བྱེད་གི་ཡོད་ན། ཨའོ་ད་འདི་ག་རེ་རེད་ཡོད་ན་བསམ་ནས། མངོན་ཤེས་ནི་མེད་རོ། ད་ཡིན་ན་ཡང་ད་ང་ཚོ་ག་རེ་འཇོན་གི་རེད་ཟེར། བསམ་པ་བཟང་པོ་བྱས་ནས་ག་ཚོད་ཡིན་ན། གཅིག་བྱས་ན་ཕན་འགྲོ་ན་ཅི་ཤེས། ད་དེ་རེད་ཟེར། མ་འོངས་པའི་གི་ཇེ་ནེ་རེ་ཤན་དེ་ཚོ་གི་དོན་དག་ལ་སློབ་གྲྭ་ཡག་པོ་བཙུགས་ཡག་གི་རྨི་ལམ་ཡོད། རེ་བ་ཡང་དེ་ཡོད། ཨའི་ཌི་ཡ་ཡང་དེ་རང་ཡིན། ངས་ད་ལྟ་གསུམ་ཀ་ཡོངས་རྫོགས་ཚུར། འདི་ལ་ཞེད་སྣང་སྐྱེས་མེད་ན། ཞེད་སྣང་སྐྱེ་གི་འདུག་དཔེ་མ་སྲིད་ཞེད་སྣང་སྐྱེ་གི་འདུག་ཡིན་ན་ཡང་ངས་མ་བཟོ་ན་མི་གཞན་དག་ཅིག་གིས་བཟོ་ས་རེད། དེ་རིང་ཡང་མི་ཡག་པོ་བཟོས་ན་ད་ཡག་པོ་རེད་དེ། མང་ཆེ་བ་གི་ད་གིན་མི་སེར་སྤེལ་བའི་རིང་ལུགས་པ་དེ་ཚོ་གིས་བཟོ་ཤོར་ན། དེ་ནི་ང་སེམས་ཀྱིས་བཟོད་གི་མི་འདུག་ལའོ། གོ་སོང་ངས། བཀའ་འགྱུར་བསྒྱུར་ཡ་བྱས། ད་དེ་དུས་ཀ་ན་ང་བཀའ་བཀྱོན་བཏང་མཁན་མང་པོ་འདུག་ཁྱོད་དེ་བཀའ་འགྱུར་བསྒྱུར་ནས། དེ་ངས་བསམ་ད། ད་ང་དང་ང་ཚོ་ནང་པ་རེད་བ། ནང་པ་གཅིག་མ་བསྒྱུར་ན། ནང་པ་མ་ཡིན་མཁན་དེ་ཚོས་ལམ་སང་བསྒྱུར་འགྲོ་ཟེར། ཚོང་གི་དོན་དག་དང་དཔལ་འབྱོར་གྱི་དོན་དག་དང་རེད་བ། དེ་འདྲ་བྱས་ན་ཁོ་ཚོ་ག་འདྲ་བསྒྱུར་གྱི་ཡོད་ཅི་ཤེས། རེད། ཉེ་ཆར་བར་དུ་གློག་བརྙན་ཁ་ཤས་ཤིག་བཟོས། དེ་ཕལ་ཆེར་ང་རང་རང་གི་བསམ་བློ་ནང་ག་རེ་ཡོད་པ་དེ་བཟོས་ཡིན་མང་ཆེ་བ། གཞན་དག་ཚོ་ལྟ་མཁན་ཡོད་ན་ཡོད་མེད་ན་མེད་ཞེ་དྲག་ཞེ་དྲག་བསམ་བློ་མ་བཏང་བ་བྱས་ནས།